བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་བོ་བདེ་རྐྱང་ཡིན། ཨ་ནི་ད་ད་རིང་སྤྱི་ཟླ་12ཀྱི་ཚེས་20རེད། ད་ང་ཚོ་ད་རིང་ཐོན་འགྲོ་ཡ་རེད་ལྡི་ལི་ལ། ང་ད་ལྟ་རང་སློབ་གྲྭ་ནས་ཡར་སླེབས་ཚར་ཟིན་པ། ད་ཏོག་ཙམ་དེ་ངལ་གསོ་བརྒྱབ། ཨ་ནི་མར་ཆུ་ཚོད་6པ་ལ་ཕ་གི་ལ་འབྱོར་ཐོར་དོ། ང་ཚོ་སྤྱི་སྤྱོད་རླངས་འཁོར་སྒུག་ས་ལ། ཨ་ནི་6དང་ཕྱེད་ཀ་ལ་ཨ་ནི་མོ་ཊ་དེ་མར་ཐོན་འགྲོ་གི་རེད། ཨ་ནི་སང་ཞོགས་པ་ལྡི་ལི་སླེབས་ཀྱི་རེད། འོ་དེ་བྱས་ད་གུང་སེང་། ད་ང་ཚོ་ཟླ་བ་གཉིས་གུང་སེང་ཡོད་ར། དེ་དགུན་ཁ་གུང་སེང་ཡོད་ར། འོ་དེ་འགྲོ་ཡ་རེད། ཨ་ནི་ད་ཅ་ལག་ཚང་མ་ད་དག་ཅིག་ཚར་སོང་། ཁ་སང་ཏོག་ཙམ་སྐྱེན་པ་སྤྱིར་བཏང་ད་ཞུ་ཞུ་ད་ཁྱད་མེད། གང་ཡིན་ཟེར་ན། མར་དུག་ལོག་མང་པོ་འཁྱེར་རོགས་ཡ། ཡར་དུག་ལོག་འཁྱེར་མར་དུག་ལོག་འཁྱེར་ཅིག་དཀའ་ལས་རེད་ཤག་ད་ཞུ་གྱོན་ནི་རག་མི་འདུག་ར། འོ་འདི་གི་ད་ཏག་ཏག་རོ་ཞིག་འཁྱེར་ཡོད། ད་སྤྱིར་བཏང་ད་ང་ཚོ་གནམ་གྲུ་ནང་འགྲོ་ན་ཁ་ས་ཀི་ལོ་ཚད་གཞི་དེ་15མ་གཏོགས་འཁྱེར་མི་འདུག་ཡ། འོ་འདི་གི་ཡང་མཚམས་རེ་ཚད་ལས་བརྒལ་འཁྱེར་རོགས་ཡ། ཁོང་ཚོ་རྙོག་དྲ་ཞིག་ད་སྒོར་མོ་500འཁྱེར་ཤོག་ལབ་རོགས། ད་ཀི་ལོ་1 2ཐོན་པ་ཐོན་ན་ཡང་འདི་ལ་པ་ཡ་ཁོང་ཚོ་དངུལ་སློང་གི་འདུག་ཡ། འོ་འདི་གི་ད་ཡང་དེ་ནི་མར་འགྲོ་གི་ར། ཡང་ལྡི་ལི་ནས་ཡང་ཅིག་ཙག་ཙིག་ཁ་ཤས་ཤིག་ཉོས་ཅིག་རོ། ཀི་ལོ་15ལམ་སང་ཚར་འགྲོ་འདུག་འོ་འདི་ད། ཨ་ནི་ད་ད་ལྟ་འདི་ལ་ཅ་ལག་ཞེ་དྲག་ཞིག་འཁྱེར་མེད། ད་ཁོ་རང་ཚད་གཞི་ཏག་ཏག་རོ་ཞིག་འཁྱེར། འོ་འདི་བྱས། ཨ་ནི་ད་སང་ཉིན་ཞོགས་ཀས་ལྡི་ལི་སླེབས་ར། ཨ་ནི་དེ་དུས་ཁ་ས་བརྙན་ཐུང་མུ་མཐུད་ནས་བཟོ་ཡ་ཡིན། ད་ད་ལྟ་ང་ཚོ་དེ་ནས་ཕར་ཏོག་ཙམ་ནས་སྤྱི་སྤྱོད་རླངས་འཁོར་སྒུག་སར་འགྲོ་ཡ་རེད། ཨ་ནི་མིག་དམར་ད་ལྟ་ལས་ཀ་ལ་ཡོད་ར། མོ་ཆུ་ཚོད་5དང་ཕྱེད་ཀ་ཙམ་ལ་ཡར་སླེབས་ཚར་ཡོད་ཀྱི་རེད། ཨ་ནི་ཁ་ཐུག་གོ་ར་ཕ་གི་ལ་སྤྱི་སྤྱོད་རླངས་འཁོར་སྒུག་ས་ལ་ཡོང་གི་ཡིན་ལབ་སོང་། ད་ང་ཚོ་མ་འགྲོ་གོང་ནས་ཐུགས་རྗེ་ཆེ་ར། འོ་དེ་བྱས། ཨ་ནི་དགོང་དག་གི་ཁ་ལག་བཟོས་ར་ང་ཚོ། ཨ་ནི་དགོང་དག་ཁ་ལག་དེ་ངས་དགེ་བསྟན་ཉི་མ་ལ་མངགས་ཡིན་པ། དགེ་བསྟན་ཉི་མ་ཡིན་ར། བི་རི་ཡ་ནི་ཡོད་ཞིམ་པོ་བཟོས་རེད་ཡ། ཅི་ཀེན་བི་རི་ཡ་ནི་བྱ་ཤ་གི་བི་རི་ཡ་ནི་དཔེ་ཞིམ་པོ་བཟོས་ཡོད་ད། ཁ་སང་སྤེན་པ་སྒྲོལ་དཀར་ལ་མོ་ལས་ནི་དགེ་ཉི་མ་ཡི་སོན་སྤྲད་ས་ཞིམ་དྲགས་བྱུང་སོང་། དེ་རྗེས་ལ་ཡང་བསྐྱར་ཅིག་ཟ་ཡིན། བསྟན་འཛིན་དབྱངས་སྒྲོན་ང་གཉིས་འགྲོ་ཞེས་ར། ད་ལྟ་དེ་ལ་ཅིག་བཟོས་རོགས་བྱེད་ད་ལབ་ཡིན་པ། དགེ་ཉི་མ་ཡི་འོ་དེ་དམིགས་བསལ་ཞུ་བཟོས་རེད། དེ་བྲོ་བ་ཆེན་པོ་ཞུ་ཞུ་དོ། ཨ་ནི་འོ་འདི་གི་ར། ཨ་ནི་རྒན་ལགས་མངགས་བཞག་ཡོད། ང་ཚོ་དེ་ཅ་ལག་ཁ་ལག་བླུགས་ས་ཡོད་ར། ཊི་ཕིན་འདི་གའི་ཚང་མ་རྒན་ལགས་འགྲམ་བཞག་བཞག་ཡོད། ལགས་སོ། ཨ་ནི་ང་ཚོ་ད་མར་འགྲོ་གི་འགྲོ་གི་སྟོན་གི་སྟོན་གི་བྱེད་ཀྱི་ཡིན། ཨོ་ད་ང་ཚོ་མོ་ཊ་ནང་འགྲོ་བསྡད་འདུག་རྒྱབ་ལོགས་ལ་བསྟན་འཛིན་དབྱངས་སྒྲོན་དང་ཨ་ནི་ཨ་ཅག་རིག་འཛིན་ཡོད་རེད། ཡང་ང་ཚོ་གསུམ་ཡོད་དོ། འདི་བྱས། ད་སྤྱི་སྤྱོད་རླངས་འཁོར་སྒུག་ས་ལ་འགྲོ་བསྡད་ཡོད། ཨ་ནི་ཕ་གི་སླེབས་ར། ད་ལྟ་ཆུ་ཚོད་6པ་ཟིན་རྒྱུར་ཤག་6པ་ལ་འབྱོར་ཏོ་ར། ཨ་ནི་6དང་ཕྱེད་ཀ་ལ་ཐོན་ཡས་རེད། ལགས་སོ། ནག་ཁུང་ཆགས་རོགས་བྱེད་དེ་ཆུ་ཚོད་6པ་ཟིན་རྒྱུར་ད། Bye. Bye. Yeah, bye. Bye. ཞུ་ར་ཐུག་ལ་གི་རེད་མོ། Oh, yeah, yeah. Oh, yeah, bye bye. ཁ་ལག་Trolley bag ལ་variety འདུག་ཞིམ་པོ་རེད། ད་ལྡི་ལི་སླེབས་ཚར་ཡིན་འདུག་ཡིན་ན་ཡང་ལྡི་ལི་ལ་མགྲོན་ཁང་རག་མི་འདུག་ཕྱི་ལོགས་བསྡད་དུས་ད་ལྟ་ཆུ་ཚོད་5དང་ཕྱེད་ཀ་ལ་སྐྱེལ་སོང་། 5དང་ཕྱེད་ཀ་མ་རེད་གི། 5པ་ཟིན་པ་སྐར་མ་5ལ། དེ་ཡང་ཅི། ང་ཚོ་པི་ཏི་རྒན་ལགས་ཕྲུ་གུ་གཉིས་ལྷ་མཛེས་དང་ག་རེ་ཟ། ཟི་ཡེ་ཆེ་ཨ་ནི། རིག་འཛིན། ང་ཚོ་དེ་ཕྱི་ལོགས་ལ་ལྡི་ལི་ཕྱི་ལོགས་བསྡད་དེར་ད། མགོ་སྐོར་ཕྱིན་མི་འདུག་ཁོ་རང་གཉིས་མགྲོན་ཁང་སྐད་ཆ་དྲིས་དུས་མགོ་སྐོར་ཕྱིར་ཕྱིན། ཨ་ཟེ། ཉལ་བསྡད་ས་རེད། ཤོག་ཤོག་ཨ་ནི་ངོར་ད། ད་ད་གི་ང་ཚོ་ཆུ་ཚོད་དེ་ལ་ལྡི་ལི་ལ་ཆུ་ཚོད་5པ་མ་ཟིན་ཙམ་ལ་སྐྱེལ་ས། ཨ་ནི་ཆུ་ཚོད་6པ་ཙམ་ལ་ཡར་སྐོར་ར་རྒྱག་མར་སྐོར་ར་རྒྱག་ཆུ་ཚོད་1འགོར་སོང་ར། ཨ་ནི་མགྲོན་ཁང་མ་རག་ནས། མཐའ་མ་དེ་ལ་ཨ་ནི་སེ་ར་བྱེས་ཀྱི་ད་ལྟ་ང་ཚོ་ལམ་ཁ་ཟུར་ལ་ཁོ་རང་ར་རྒྱ་ལམ་ཟུར་ལ་སེ་ར་བྱེས་ཀྱི་མགྲོན་ཁང་ཞིག་དང་འོ་དེ་ལ་གོང་ཆེ་སེ་འདུག་སྒོར་མོ་2600རེ་ཅིག་ལབ་སོང་ར། ད་ང་ཚོ་ཨ་ནི་དེ་མི་འདུག་གདམ་ག་གང་ཡང་མི་འདུག་ར། འདི་ག་ལ་ཁང་པ་གཉིས་ཏག་ཏག་ལྷག་ཤག་མགྲོན་ཁང་གཉིས་ལྷག་ཤག་ང་ཚོ་མི་ལྔ་ཡོད་ཨ། ང་དང་དབྱངས་སྒྲོན་རིག་འཛིན་བྱས། ང་ཚོ་རྒན་ལགས་ལས་བྱེད་གཉིས་ཡོད་རེད་ཡང་རྒྱུ། ང་ཚོ་ལྔ་རུམ་ཁ་ས་མགྲོན་ཁང་གཉིས་འདི་བགོ་བཤའ་རྒྱག་ནི་གླ་ཡིན། མ་གླ་རང་གླ་རེད་ཤག་གོང་ཆེན་པོ་ཞེ་པོ་ཞིག་འདུག་ཁང་པ་ཁོ་རང་རག་མི་འདུག་ད་དུང་ཕྱི་ལོགས་ལ་མིའི་ཁང་པ་མ་རག་མཁན་དཔེ་ཡོང་གི་འདུག་འོ་འདི་ད་ང་ཚོ་དེ་བསྡད་ཤག་ཡིན། ད་ང་ཚོ་ད་གིན་སླེབས་བྱས་ཨ་ནི་ཏོག་ཙམ་ངལ་གསོ་བརྒྱབ། ད་ ད་ཆུ་ཚོད་7དང་ཕྱེད་ཀ་རེད་ཤག་ཞོགས་ཇ་ཞིག་ཟ་ག་འགྲོ་ཡ་ཡིན། ལགས་སོ་རྣམ་པ་ཚོ། ད་ལྡི་ལི་ཕེབས་མཁན་ཡོད་ན་ཨ་ནི་མགྲོན་ཁང་རག་ཁག་པོ་ཞེ་པོ་ཞིག་འདུག་ད་ད་ལྟ་དུས་ཚོད་འདི་ལ། གཅིག་ནི་རྡོ་རྗེ་གདན་འགྲོ་མཁན་མང་པོ་འདུག་ཨ་ནི་གཉིས་ནི་སློབ་གྲྭ་གུང་སེང་བྱས། ཨ་ནི་གཞན་པ་ག་རེ་ཡིན་ན་ད་མི་མང་པོ་ཞེ་པོ་ཞིག་འདུག་ལགས་སོ། ད་ང་ཚོ་ཞོགས་ཇ་ཞིག་ཨ་ནི་ཁ་ལག་ཟ་ག་འགྲོ་ཡ་ཡིན། སུ་མི་ཚེ་ང་ཚོ་ཕྱུ་པ་ཉོ་བ་ལས། ཨ་རེ་ཨི་ཛིས། ཞང་མའོ་དེ་ནང་འགྲོ་ས་པིན། མའོ་དེ་ཡོད་ར་མོ་ལ། པིང་། ངོ་བས་མེད་ན་པི་དེ། ཕྱུ་པ་ནང་། ཨོ་ཀེ་པ་ན་ཡིན་ཞུ་གུན་དེ། ཏེ། གཞན་དག་འདི། འདི་ཤུ་ལ་ཧ་ཅེ། འདི་ཤུ་ལ་ཧ་ཅེ། སུ་མེ་ཚེ་ཤམ་ནོ་ཚང་མ་ཐིག་ཡོད་དེ་ན། འདི་རོ་འདི་ད་ཞི་ཇ་ལ་ཡོད་རེད་ཡ། ཞིམ་ལུས་ཡོད་རེད་ལན་དྲི་བ་ཞིམ་པོ་ད་ཡོད། ང་ལས་ཤི། ཞེ་དྲག་ཞེ་དྲག་ཁྱོད་མ་ད། འདི་ག་ལས། ཞིམ་པོ་ཡོད་རེད། ཡོད་རེད། ངའི་ཕྱོགས་འཛིན་འདྲ་ཡིན་འདི་ཁོ་རང་ཡིན་འདི་གཅིག་ཅང་། ཅོག་ལེཊ་ཕི་ལེ་ཝར་ཡིན་ད་འདི། འདི། ལེ་ལེ། ག་ལེ་ག་ལེ། ཆི། लोरियल का नहीं है। मेरे भी चेकिंग वाला बोतल मिला। बढ़िया वाला। ག་ཚོད་དང་ནི་གོང་ཆུང་ངུ་ཡིན་འདུག་གོང་ཆུང་། Oh my God. कितना है इसका? दिखाना चाहिए। अच्छा दी कितना? 170. 170། इसका कितना है? 250. Goodish, bubble tea, goodish. གཉིས་ཀ། ག་འདྲ་འདུག་ཞིམ་པོ་ཡོད་པར་ད། ཡང་དེ། རིན་ཛི། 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 ཨོ་ད་ད་རིང་ཉི་མ་ཉིན་གང་ཕྱི་ལོགས་ལ་འཁྱམས་བསྡད་ཡིན་པ། འཁྱམས་བསྡད་ཡིན་ལབ་ན་ཡང་ད། ཞོགས་པ་ཏིས་ངལ་གསོ་བརྒྱབ། དེ་ནས་ཉིན་གུང་ཁ་ལག་ཅིག་ཟ་ཡིན་ར། ཁ་ལག་ཟ་དུས་དམིགས་བསལ་ཡང་བརྙན་ཐུང་ལེན་ཚར་སོང་ར། མི་མང་པོ་དཔེ་འདུག་ཨ་ནི་མི་ངོ་ཤེས་བཏང་མཁན་དཔེ་མང་པོ་འདུག་ར་ལམ་ཁ་ལ། འོ་དེ་ཡང་ང་ཁ་ལག་བར་ཁ་པར་འཁྱེར་བྱས་ཅིག་བརྙན་ཐུང་ལེན་བསྡད་བྱས་ར། དེ་འཚེར་པོ་རེ་ཅིག་ཚོར་སོང་། འོ་དེ་ལམ་ཁ་ཡར་སྤྲོ་ར་ཡང་མི་གཅིག་ངོ་ཤེས་བཏང་གི་འདུག་ཡང་མར་སྤྲོ་ར་ཡང་མི་གཅིག་ངོ་ཤེས་བཏང་གི་འདུག་འོ་དེ་དེ་འཚེར་ངེས་རོ་ཆེ་སོང་། འོ་དེ་བརྙན་ཐུང་ཞུ་ལེན་རག་མ་སོང་ད། ཨ་ནི་ང་ཚོ་ཉིན་གུང་ཁ་ལག་ཟ། ཨ་ནི་ཀམ་ལ་ན་ག་ལ་དེ་ཚེ་འཁྱམ་ཁ་ཕྱིན་ཡིན་པ། ཙག་ག་ཙིག་འགྲོ་ཞིག་ཉོས་བྱས་ར། དེ་ནས་ཚུར་སླེབས། ཨ་ནི་དགོང་དག་ད་ཁ་ལག་འགྲོ་དམིགས་བསལ་ཟ་མེད། དགོང་ཟས་ཡོད་ག་ཡིན་ན་ན་གྲོད་རྒྱགས་བསྡད་ཀྱི་རོ་རེད་ཤག་ཨ་ནི་ང་ཚོ་ཡ་གི་ལ་རུཕ་ཊོབ་ Sky Rooftop རེད་ག་རེ་ཅིག་ཏོ། འོ་འདི་ལ་ད་ག་ཅིག་ལྟ་ག་ཕྱིན་ཡིན་པ་ང་ཚོ། ད་ཁའི་ཟས་འགྲོ་ད་མི་སེ་མི་འདུག་ཁ་ལག་རེད་གྲོད་རྒྱགས་དེ་དོ། ཨ་ནི་འོ་དེ་གི་ཆུ་ཚ་བོ་རོ་ཞིག་བཏུང་ཅིག་ཙག་ཙིག་གི་ཕ་རེན་ཆི་ཕ་རའི་སི་འདྲ་བོ་དང་། འོ་དེ་ནས་རོ་ཅིག་ཟ་བྱས། ཨ་ནི་ལྷོད་ལྷོད་ཕྱིན་ཏེ་ད་ད་ལྟ་ཚུར་མགྲོན་ཁང་སླེབས་ཡོད། ཨ་ནི་སང་ཉིན་ཞོགས་ཀའི་ཆུ་ཚོད་5་པ་ནས་འགྲོ་ང་ཚོ། ཆུ་ཚོད་5་པ་ནས་འདི་ནས་ཐོན་གི་རོ། ཨ་ནི་10་དང་40་ལ་ང་ཚོ་ཕ་གི་གནམ་གྲུ་རོ། ཨ་ནི་9་དང་40་ལ་སླེབས་ཚར་བ་བྱེད་དགོས་དོ། 9་དང་40་ལ་ང་ཚོ་ཅ་ལག་ཕར་སྐྱེལ་ད་ཚང་མ་ཚར་ཚར་བ་བྱེད་དགོས་དོ། ད་དེ་གི་ཡང་ཆུ་ཚོད་2་སྔོན་ལ་འགྲོ་དགོས་དོ། ཨ་ནི་ཆུ་ཚོད་5་པ་ལ་འགྲོ་ཡས་རེད། སང་ཉིན་5་པ་ལ་འོང་རེད། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།